རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། རྣམ་པ་ཚོ་མ་མཇལ་ཡུན་རིང་། དེ་རིང་སྐད་ཆ་ལས་ཀ་བྱ་བ་རེ་བྱས་ནི་རྒྱུན་རིང་པོ་ཅིག་སྐད་བཤད་ར་མ་སོང་དགོངས་འགལ་མེད་པ་ཅིག་ཨ་ནི་དེ་རིང་ག་རེ། དེ་རིང་ཨ་ནི་འབྱུང་འགྱུར་མི་རབས་གསར་པའི་འགོ་ཁྲིད་ཟབ་སྦྱོང་ཐེངས་བཞི་པ། དེ་རིང་ཨ་ནི་འབྱུང་འགྱུར་མི་རབས་གསར་པའི་འགོ་ཁྲིད་ཟབ་སྦྱོང་ཐེངས་བཞི་པ་འདི་ལ་ཨ་ནི་ཚོགས་གཙོ་ལགས་ཀྱིས་ང་ལ་དེ་ད་ལྟ་སྦེང་ལོར་བོད་ཕྲུག་ཁྱིམ་སྡེ་གི་ཚོགས་ཁང་ནང་ལ་སྐད་བཏང་གནང་ནས་ཨ་ནི་ད་ལྟ་ཨ་བ་རྣམ་པ་ཚོ་ཨ་ནི་ད་ལྟ་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་དང་དེ་ནང་བཞིན་གྱི་ཨ་ནི་སློབ་གྲྭ་ཐོན་བཞིན་པའི་སྤུ་གུ་མང་པོ་ཞིག་འདུག་འོ་འདི་ལ་ཨ་ནི་བོད་སྐད་རིགས་འདི་རྩ་ཆེན་པོ་ཡིན་མིན་སྐོར་ལ་ཨ་ནི་ཁྱུག་ཙམ་ཞིག་མར་བཤད་རོགས་བྱེད་གསུངས་འདུག་ཨ་ནི་བྱས་ཙང་འདི་གོ་སྐབས་འདི་གནང་བ་ལ་ཨ་ནི་སེམས་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་གཞོན་སྐྱེས་མ་འོངས་བོད་ཀྱི་སོན་རྩ་མི་རེ་ངོ་རེ་ཚང་མ་ལོག་གི་འགན་ཡོད་ཙང་ཨ་ནི་སོ་སོའི་ངོས་ནས་སྐད་ཡིག་སྦྱང་ཡ་དང་ཨ་ནི་སོ་སོའི་ངོས་ནས་ད་བོད་སྐད་ཡིག་འདི་ལ་ཨ་ནི་སློབ་སྦྱོང་བྱེད་ཡ་གི་ཨ་ནི་ཉིན་ལྟར་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། བྱས་ཙང་དེ་རིང་གི་ཟབ་སྦྱོང་འདི་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་སེམས་པ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་རིག་འཛིན་དབང་མོ་རེད། ཨ་ནི་ད་ལྟ་འབྱུང་འགྱུར་མི་རབས་གསར་པའི་གི་འགོ་ཁྲིད་ཟབ་སྦྱོང་ཐེངས་བཞི་པ་འདི་ང་རང་ཚོགས་བཅར་བ་ཨ་ནི་མཉམ་ཞུགས་པ་ཞིག་ཡིན། ཨ་ནི་ད་ཟབ་སྦྱོང་འདིའི་ནང་ལོགས་ལ་ང་རང་གི་མྱོང་ཚོར་ག་རེ་འདྲ་བྱུང་སོང་ལབ་ན། ད་ང་རང་ཟབ་སྦྱོང་འདི་དང་འདི་འདྲ་བོ་གི་ཟབ་སྦྱོང་མང་པོ་ཞིག་ནང་ལོགས་འཛུལ་ཞུགས་བྱེད་མྱོང་ཡོད། ཡིན་ན་ཡང་ད་འདི་ང་རང་ཚོས་ད་ལྟ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་འགོ་ཁྲིད་བྱས་བཞག་པ་བཞིན་དུ་ང་རང་ཚོའི་བོད་པའི་དང་འབྲེལ་བ་ཡོད་པའི་ཨ་ནི་བརྗོད་གཞི་ཐོག་བྱས་ཨ་ནི་ང་རང་ཚོ་གཞོན་སྐྱེས་དེ་འདྲའི་ང་རང་ཚོ་མཐོང་དང་མཐོང་ཡ་ཡོད་པའི་གི་ཨ་ནི་གཞོན་སྐྱེས་དེ་འདྲའི་སེམས་ཤུགས་ཅན་དེ་འདྲའི་ང་ཚོ་ལ་ཨ་ནི་ངོ་སྤྲོད་བྱས་ཡ་དང་། དེ་ནས་ང་རང་ཚོ་ད་ང་རང་ལ་སྒེར་གཅིག་ལ་ཆ་བཞག་ན་ཨ་ནི་ད་འགོ་ཁྲིད་ཟབ་སྦྱོང་དེ་འགོ་ཁྲིད་ལབ་ན་སྤྱི་ཚོགས་ཅིག་དང་ད་ག་རེ་ཨ་ནི་ཆོས་ལུགས་ཁག་ཅིག་དེ་འདྲ་ཅིག་མ་ཡིན་པ་བྱས་ཨ་ནི་སོ་སོ་སྒེར་གཅིག་གིས་སོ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 ་འགན་འཁྲི་སྟངས་དང་དེ་འདྲའི་སྒང་ལ་ད་བསམ་བློ་ཞིབ་ཚགས་པོ་བཏང་ཡ་འདྲ་བོ་ཅིག་དང་ཨ་ནི་ད་ལྟ་འདི་ནང་ལོགས་ལ་ད་ང་ཚོ་བཀའ་མོལ་གནང་མཁན་ཡིན་ན་རེད། དེ་ཚོ་ད་བོད་པ་གཅིག་པུ་མ་ཡིན་པ་བྱས་ཨ་ནི་རྒྱ་གར་ཡིན་པ་བྱས་དེ་འདྲ་ཆེད་ལས་པ་མང་པོ་ཞིག་འདུག་ཨ་ནི་དེ་མ་ཡིན་པ་མ་ཟད་ཨ་ནི་ད་དུང་ང་ཚོ་ད་མཉམ་ཞུགས་པ་དེ་ཚོ་ལ་ད་ཞལ་ལག་ཐོག་ནས་ཡིན་ན་རེད། གོ་སྒྲིག་ཧ་ཅང་གི་བཟང་པོ་ཞེ་དྲག་འདུག་ཨ་ནི་དེ་ནང་ལོགས་གཙོ་བོ་གི་མཉམ་ཞུགས་པ་དེ་ཚོ་ད་དཔེ་མི་སྲིད་ཀྱི་གཞོན་སྐྱེས་ཨ་ནི་ཁྲག་ཚ་བོ་ཡོད་པ་བྱས་ཨ་ནི་ཚང་མ་སེམས་ཤུགས་ཅན་རྐྱང་རྐྱང་ཡིན་དུས་ད་ང་ཚོ་འགྱུར་བ་བཏང་ཡ་ལ་ཚང་མ་གི་དོགས་པ་མེད་པ་ཐེ་ཚོམ་མེད་པ་ཨེ་འདྲ་རྐྱང་རྐྱང་བྱས་ངའི་ཚོར་སྣང་བྱུང་སོང་། ཨ་ནི་དེ་འདྲ་ཞིག་བྱུང་སོང་། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་ཆོས་སྐྱིད་ཡིན། ཨ་ནི་ང་རང་མོན་གྷོ་སམ་བྷོ་ཊ་སློབ་གྲྭའི་ཨ་ནི་འཛིན་གྲྭ་12་ཚན་རིག་སྡེ་ཚན་ལ་སྦྱང་བཞིན་པའི་སློབ་མ་ཞིག་ཡིན། ཨ་ནི་ང་རང་དང་ཨ་ནི་ངའི་གྲོགས་པོ་གྲོགས་མོ་སྤུ་གུ་10་དེ་ཟབ་སྦྱོང་ལ་སླེབས་ཡོད་ར། ཨ་ནི་ཟབ་སྦྱོང་ལ་སླེབས་དུས་ཨ་ནི་འགོ་ཁྲིད་ག་འདྲས་ཅིག་བྱེད་དགོས་ཡོད་པ་ཅིག་ཨ་ནི་ཟབ་སྦྱོང་ཟབ་ཞིང་རྒྱས་པ་ཅིག་གནང་བྱུང་ར། ཨ་ནི་ང་རང་དེ་ལ་སླེབས་དུས་སྐབས་སུ་དཔེ་དགའ་བོ་བྱུང་། ག་ཅི་ལབ་ན་ང་འདི་ནས་སླེབས་དུས་སྐབས་སུ་ཞེ་དྲག་གང་སྐོར་ཅིག་ཤེས་ཀྱི་མེད་འགོ་ཁྲིད་སྐོར་ལ་ར། ཨ་ནི་འདི་ནས་ཕར་ལ་ལོག་འགྲོ་དུས་སྐབས་སུ་ད་འགོ་ཁྲིད་ཀྱི་སྐོར་ལ་དཔེ་ཡོད་མང་པོ་རྒྱ་ཆེ་བོ་བཤད་དང་། ཨ་ནི་མཉམ་དུ་དེ་ལ་སླེབས་རྒྱུ་ཅོ་ཅོ་ཨ་ཅག་མང་ཆེ་ད་ལྟ་མཐོ་སློབ་ལ་འགྲོ་བཞིན་པ་རེད་ཤག་ཨ་ནི་ཁོ་རང་ཚོ་གིས་ཡང་ད་མཐོ་སློབ་ལ་འགྲོ་སྟངས་ཀྱི་སྐོར་ལ་མང་པོ་ཅིག་ང་ཚོ་ལ་ཨ་ནི་མཐོང་རྒྱ་ཐོས་རྒྱ་འདྲ་བོ་གནང་བྱུང་། ཨ་ནི་དེ་ལ་ག་རེ་ཕོ་མོ་འདྲ་མཉམ་སྐོར་ལ་བསླབ་པའི་འདྲ་བོ་དང་། ཨ་ནི་དེ་ལ་ག་རེ་གང་ཅི་གི་ཐོག་ནས་ཡིན་ན་ཡང་ང་ཚོ་ཕན་ཚུན་བར་ལ་བགྲོ་གླེང་ངན་འདྲ་བོ་དཔེ་ཡག་པོ་བྱུང་ཟེར། ང་རང་ཡིན་ན་ཡང་ཐེངས་གཉིས་པ་འདྲ་བོ་ཡིན། ཨ་ནི་ཐེངས་གཉིས་པ་དེ་ལ་ཡང་ང་རང་གི་མི་ཚེ་ནང་ལོགས་ལ་དྲན་པ་བརྗེད་མ་ཐུབ་ཡས་ཀྱི་ནི་མྱོང་ཚོར་འདྲ་བོ་ཅིག་སེམས་ལ་དཔེ་ཆེན་པོ་ཅིག་སྐྱེས་བྱུང་། དེ་ཡིན་ཙང་ཨ་ནི་ཚང་མ་ལ་ད་ང་ཚོ་ཟབ་སྦྱོང་འདི་ལ་ཨ་ནི་ཚགས་ཚུད་པོ་བཟོས་གནང་མཁན་གྱི་ཨ་ནི་ག་རེ་མི་སྣ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ང་རང་ཡང་དཔེ་མི་སྲིད་པའི་དགའ་བོ་བྱུང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་དབྱངས་སྒྲོན་ལབ་ཀྱི་ཡོད། ང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཚོགས་གཞོན་ཡིན། འདི་སྐབས་སུ་བབས་པའི་ད་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དེ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཆེ་ཁག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལྔ་ཡི་ནང་ལོགས་ལ་ད་ཚོགས་པ་ཆེ་གྲས་ཅིག་རེད། དེའི་ནང་ལོགས་ལ་ད་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་དེ་1994་ཟླ་བ་9་པའི་གི་ཚེས་2་ལ་ཅིག་དབུ་འཛུགས་གནང་བཞག་པ་ཅིག་འདི་ལོ་25་ལ་འཁོར་ལ་རིམ་པ་རེད། ད་དེའི་ནང་ལོགས་ལ་དབུས་བོད་མིའི་སྒྲིག་འཛུགས་ལ་དབུས་དཔུང་སྡེ་གི་ཕྱག་ལས་ཅིག་རྒྱ་རབ་དང་རིམ་པ་ལྷག་པར་དུ་ད་ཅིག་སྔ་མ་ཆ་བཞག་པ་ཡིན་པས་ན་སྲིད་སྤྱིའི་འོས་བསྡུ་སྐབས་ཀྱི་འགན་ཤུགས་ཆེན་པོ་ཅིག་འཁྱེར་ནས་མང་ཚོགས་ལ་མང་གཙོ་འཕེལ་རིམ་སྐོར་དང་མང་ཚོགས་འཕེལ་རྒྱས་སྐོར་དང་མང་ཚོགས་ལམ་སྟོན་སྐོར་དེ་ལས་ཀ་ཞེ་པོ་ཅིག་ང་ཚོས་ཀྱི་ཞབས་ཕྱི་ཞུ་ཐུབ་ཡོད་རེད། འདིའི་སྐབས་སུ་ང་ཚོས་ཀྱི་མི་རབས་གསར་པའི་ཟབ་སྦྱོང་ཟེར་གྱི་ཡོད་རེད། འགོ་ཁྲིད་ཟབ་སྦྱོང་བྱས་ཙང་མི་རབས་གསར་པའི་ཟབ་སྦྱོང་འགོ་ཁྲིད་འདིའི་ནང་ལོགས་ལ་ད་ང་ཚོས་དེ་རིང་ལོ་རྒྱུས་ནང་ལོགས་ལ་ཐེངས་མ་བཞི་པ་ཅིག་ཚུགས་བཞིན་པ་ཡིན། ཨ་ནི་ཐེངས་མ་དང་པོ་དེ་སྔོན་མ་རྡ་རམ་ས་ལ་བྱས། གཉིས་པ་དེ་ང་ཚོ་གི་མར་སྦེལ་ཀོབ་བྱས། གསུམ་པ་དེ་ཡང་བསྐྱར་རྡ་རམ་ས་ལ་བྱས། དེ་རིང་བཞི་པ་དེ་ཡང་ད་སྦེང་ལོར་ལ་ཚུགས་བཞིན་པ་ཡིན། དེའི་སྐབས་ལ་ད་ཅིག་ཟབ་སྦྱོང་སྐབས་ཀྱི་མཉམ་ཞུགས་གནང་མཁན་ ད་སློབ་གྲྭ་ཁག་གི་རྒན་བདག་དང་། ད་ག་ནང་བཞིན་གྱི་ད་མཐོ་སློབ་ནང་ལོགས་ལ་སློབ་ཕྲུག་སློབ་ཐོན་པ་རྣམ་པ། ད་ག་ནང་བཞིན་གྱི་རབ་འབྱམས་ཐོན་པ་དང་། དེ་འདྲ་བྱས་ནས་ཕྲུ་གུ་30་ཙམ་ཅིག་ད་སློབ་ཞུགས་གནང་ཡོད། ཨ་ནི་དེ་ཚོའི་ཟབ་སྦྱོང་ཟབ་ཁྲིད་གནང་མཁན་ནང་ཅིག་དངོས་གནས་དྲང་གནས་ཀྱི་ཁྱད་ལས་པ་སྐད་གྲགས་ཆེན་པོ་ཡོད་དེ་ངས་ད་དེང་དུས་སང་གི་ད་རིང་སང་གི་ཅིག་མཐོང་ཡོད་ས། དཔེ་ཅན་འགོ་ཁྲིད་བྱེད་ཐུབ་མཁན་དེ་ཚོས་ཀྱི་འགོ་ཁྲིད་བྱེད་བསྡད་ཀྱིན་པའི་ཚོར་དེ་འདྲས་ཀྱི་ཟབ་ཁྲིད་པ་དེ་འདྲ་གདན་འདྲེན་ཞུས་བྱས་ང་ཚོའི་གི་སྤྱི་ཚོགས་ལ་ཞབས་ཕྱི་ཞུ་དུས་100%་དེ་འདྲ་ཞུ་གི་ཡོད། ཨ་ནི་མ་འོངས་པ་ལ་ང་ཚོའི་གི་དེ་འདྲའི་ཟབ་ཁྲིད་དེ་ཚོར་ཅིག་ཇེ་ཆེ་མི་ཆེ་དགོས་ཡ་ལ་བརྟེན་ནས་ཁོ་ཚོ་གོ་སྐབས་ལ་བརྟེན་ནས་ང་ཚོའི་གི་ཟབ་ཁྲིད་ཞུ་ཡ་གི་གོ་སྐབས་ཤིག་ཡོད་ཞུ་ཡ། ཐུགས་རྗེ་ཆེ། Thank you. སྐུ་ཁམས་བཟང་། ངའི་མིང་ལྷ་རོང་ཡིན། ང་ད་ལྟ་མའི་སོར་ནས་མཐོ་སློབ་ཐོན་བྱས་ད་ལྟ་སློབ་མཐར་ཕྱིན་ཚར་ཟིན། ད་ལྟའི་ཆ་ལ་ང་རྒྱལ་ཡོངས་མང་གཙོ་ཚོགས་པའི་འབྱུང་འགྱུར་མི་རབས་གསར་པའི་འགོ་ཁྲིད་ཟབ་སྦྱོང་ནང་ལ་ཡ་ཨ་ནི་འདུག་སེ་ཆ་ཤས་ལེན་བྱས་མཉམ་དུ་ཟབ་ཁྲིད་བྱེད་ཀྱི་ཡོད། ད་རེས་ཨ་ནི་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ད་ལྟ་ཟབ་སྦྱོང་འདི་འགོ་ཁྲིད་ཀྱི་ཟབ་སྦྱོང་འདི་ཐེངས་བཞི་པ་ཆགས་ཀྱི་ཡོད་རེད། སྔོན་མ་ཆ་བཞག་ན་ཐེངས་གསུམ་འདུག་སེ་ཁྲིད་གནང་གྲུབ་པ་རེད་ཞེས་ཞུ་ཡ་ཡིན། ད་རེས་ང་ཚོ་ཟབ་སྦྱོང་ནང་ལ་ཡ་ཨ་ནི་མཉམ་ཞུགས་གནང་མཁན་དེ་སློབ་གྲྭ་ཕྲུ་གུ་ཡོད། ད་ནང་བཞིན་གྱི་མཐོ་སློབ་འགྲོ་བཞིན་པ། མཐོ་སློབ་ཐོན་པ་ཡང་ཕྱག་ལས་གནང་བསྡད་མཁན་དེ་འདྲ་ཡོད་ཞེས་ཞུ་ཡ་ཡིན། ད་ཟབ་སྦྱོང་དེའི་གི་དགོས་པ་རྒྱུ་མཚན་དེ་འདྲ་ཅིག་དབུ་འཛུགས་ཞུ་དགོས་རྒྱུ་མཚན་གཙོ་བོ་རོ་དེ་ད་བོད་པའི་གཞོན་སྐྱེས་ཚོ་ཡ་འབྱུང་འགྱུར་མི་རབས་གསར་པའི་ནང་ལ་ཡ་ཨ་ནི་ཅིག་འགོ་ཁྲིད་ཡང་དག་པ་ཞིག་འགོ་ཁྲིད་ཙམ་མ་ཡིན་པར་འགོ་ཁྲིད་ཡོང་དགོས་པ་གང་ཞིག་ལ་འགོ་ཁྲིད་དེ་ཡང་དག་པ་ཞིག་སྤྱི་ཚོགས་འགོ་ཚུགས་མཁན་ཅིག་དེ་འདྲ་ཅིག་ཡོང་ཡ་གི་ཐབས་ཤེས་ཆེད་དུ་དེ་འདྲ་ཞིག་ང་ཚོ་ཟབ་ཁྲིད་གནང་གི་ཡོད་རེད། ཟབ་ཁྲིད་ནང་ལ་ཆ་བཞག་པ་ན་ཉིན་བཞི། ཚེས་27་ནས་བྱས་ཚེས་30་བར་དུ་འདུག་ཅིག་ང་ཚོ་ཚོགས་གནང་བ་རེད། དེ་ནང་ལོགས་ལ་ཡ་ཅིག་གི་བརྗོད་གཞི་མ་འདྲ་བ་ཁག་མང་པོ་ཡོད་པའི་ནང་ནས་གཙོ་ཆེ་ཤོས་འགྲོ་དེ་ད་ཅིག་སྤྱི་ཚོགས་ནང་ལ་ཡ་ཕོ་མོ་གི་དབྱེ་བ་དང་དེ་འདྲ་གི་ཐོག་ནས་ཡང་ཅིག་མི་གི་བསམ་བློ་བཏང་ཕྱོགས་ཐོག་ལ་ཡ་ང་ཚོ་འདུག་སེ་སྦྱོང་བརྡར་ཞིག་ཉི་མ་གཉིས་འདུག་ཅིག་ཨ་ནི་ཁྱད་ལས་པ་ནན་དི་ཏ་བྷཊ་ཟེར་མོ་རང་གིས་འདུག་ཅིག་ཟབ་ཁྲིད་གནང་བ་རེད། དེ་དང་མཉམ་དུ་ཨ་ནི་ངས་དེ་ལ་ཡ་ང་ཚོའི་གི་དཀའ་རྙོག་སེ་ག་འདྲས་སེལ་དགོས་ཀྱི་ཡོད་རེད། དཀའ་རྙོག་ལས་དེ་ག་འདྲས་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ཁྱིམ་ཚང་ནས་བྱས་རྒྱལ་ཁབ་སྤྱི་ཚོགས་ཆ་ཚང་ནང་ལོགས་ལ་དཀའ་ངལ་ཡོད་བསྡད་པ་དེ་དཀའ་ངལ་ཁོ་རིམ་པ་ག་བ་ལ་ཐུག་བཞག་ཨ་ནི་ག་འདྲས་སེལ་ཐབས་བྱེད་དགོས་ཀྱི་རེད། དེ་འདྲའི་ཐོག་ལ་ཞུ་ཡ་འདོད་པ་བྱུང་སོང་། ང་ཚོ་ད་ནང་བཞིན་གྱི་ཡང་ཅིག་བཀའ་མོལ་གནང་སྟངས་ད་ཨིན་སྐད་ཐོག་ཞུ་ན་communication skill སྒང་ལ་ཡ་འདུག་ཅིག་ང་ཚོ་ཟབ་སྦྱོང་ཡང་དག་པ་ཅིག་ཁྲིད་ཡ་གི་གོ་སྐབས་བྱུང་། ད་ནང་བཞིན་གྱི་དེ་ལ་ཡ། བསྟན་འཛིན་རྣམ་དཔྱོད་ལགས་ནས་ཡིན་པས་ནས་ང་ཚོ་བོད་ཀྱི་སྐད་ཡིག་ཉར་ཚགས་དང་དམིགས་བསལ་གྱི་སྤྱི་ཚོགས་ཞབས་ཞུ་དེ་ག་གམ་ཞིག་གལ་ཆེན་པོ་ཡིན་པའི་ཐོག་ལ་ཡ་འདུག་ཅིག་ཟབ་སྦྱོང་དང་དེ་འདྲ་ཞབས་ཀྱི་བཀའ་སློབ་གཏམ་བཤད་འདུག་ཅིག་ཕེབས་པ་རེད། ད་ནང་བཞིན་དེ་འདྲ་ང་ཚོ་རྒྱ་གར་གྱི་མཁས་པ་ར་བི་ཀུ་མར་མཆོག་ནས་ཁོ་རང་གི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་ཐོག་ལ་འདུག་ཅིག་ང་ཚོ་ཟབ་སྦྱོང་གནང་ཡོད་པ་རེད་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། ང་ཚོ་བོད་མི་རིགས་ཡོངས་ཀྱི་ལྷག་པར་དུ་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་ཚོགས་ཆེན་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ད་རིང་འདིར་ཟབ་སྦྱོང་ག་ཅེས་བཀའ་དྲིན་གནང་བ་དེ་ལ་ང་ཚོས་ཀྱི་སྙིང་ཐག་པ་ནས་སེམས་འགུལ་ཐེབས་སོང་། ད་ནང་བཞིན་སེམས་འགུལ་ཐེབས་པ་ནང་བཞིན་གྱི་ཨ་ལས་ཐུགས་ཕན་གསོ་ཡ་ཡོད་མ་རེད། དེ་ལས་སེམས་པའི་འདུ་ཤེས་ཀྱི་ཆེད་དུ་དེ་གསོལ་ཇ་ཚོགས་ལ་དེ་ཞུ་བ་ཅི་དེ་ཡིན། དེ་ཅིག་མ་འོངས་པ་ལ་ཡང་ཨ་ནི་དངོས་གནས་དྲང་གནས་དེ་འདྲའི་གོ་སྐབས་བྱུང་བ་ཡིན་ན་ཨ་ནི་ཁྱེད་རང་གནང་ཞིག་རེད། ཨ་ནི་ཞར་དང་ཞོར་གྱི་ང་ཚོ་གཞོན་སྐྱེས་ཚོ་ལ་བློ་སྟོབས་སྤེལ་ཡ། བློ་སྟོབས་སྐྱེད་ཡ། དེ་འདྲའི་གི་ཕྱག་ལས་མུ་མཐུད་ནས་གནང་རོགས་གྱིས། རྩ་བའི་བོད་མི་རིགས་ཀྱི་ཆེད་དུ་གནང་རོགས་གྱིས་ཟེར་ཡ་དེ་འདྲའི་ཞུ་ཡ་ཡིན། ཁྱེད་རང་གི་བཞེད་པ་གཞན་དག་ཅིག་ཁྱེད་རང་ཚོ་ཐུགས་ཁུར་ཡོད་ཡིན་ན། ཁྱེད་ང་ཚོ་ཞུ་བའི་དུས་ཚོད་གང་ལྟར་མིན་པར་ཁོང་རང་ཚོ་ཞིག་ཡིན་པ་དང་ང་ཚོ་འདི་ལྟར་སྐད་ཡིག་ཆེད་དུ་གལ་ཆེན་པོ་ག་ཚོད་ཡིན་མེད་ཁོ་རང་གིས་ཨ་ལ་ཟུར་གྱི་ཟུར་ལ་ག་ཚོད་ཅིག་འཕེལ་རྒྱས་གཏང་རྒྱུ་ཡིན། ང་ཚོ་བློ་སྟོབས་སྤེལ་ཐུབ་ཡོད་མེད་དེ་ཚང་མས་ཐུགས་བཞག་གི་ཐོག་ནས། ཨ་ད་ཁྱེད་རང་ཚོ་ཡང་ཁོང་ནང་བཞིན་གྱི་མ་འོངས་པ་བྱེད་ཐུབ་ཡག་གི་ནུས་པ་སྤེལ་དགོས་ཡག་ཅིག་100%་རེད་འདུག་བསམ་གྱི་འདུག་ཞུ། ཞོར་ལ་ཀུན་གྱིས་ཞུ་བར་བྱེད། ང་ཚོ་ཐུགས་རྗེ་ཆེ་ཞུ་བ་རེད། མ་འོངས། ལགས་རེད། ཨ་ནི་ཡང་ནང་ཞུ་ཡ་གཙོ་བོ་དེ་ད་ལྟ་དེ་རྣམ་དཔྱོད་ལ་ཆ་བཞག་ན་ང་ཚོ་ད་གཞོན་སྐྱེས་ཅིག་ཆགས་ཀྱི་ཡོད་རེད། ང་ཆ་བཞག་ན་ད་སྐད་ཡིག་གི་འགོ་ཁྲིད་ནང་བཞིན་རེད། དེ་ཚོ་དེ་ལ་གཏམ་བཤད་གནང་མཁན་དང་དུ་ཚང་མ་དུས་རྒྱུན་མ་སྐྱོན་མཁན་ལས་སྐྱོ་རོ་དང་སོ་སོ་སྡོད་ལ་མི།